བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་རྩ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་རྒྱལ་སྤྱི་གི་གཞོན་ནུ་བོད་རིག་པའི་ཚོགས་ཆེན་ཐེངས་བདུན་པ་སྒང་ལ་ཨ་ནི་འཛམ་གླིང་ས་ཕྱོགས་ག་ས་ག་བ་ནས་ཉམས་ཞིབ་པ་དང་རྩོམ་པ་པོ་ད་ག་ནང་བཞིན་མི་མཁས་པ་དེ་འདྲ་མང་པོ་ཞིག་སླེབས་ཡོད་རེད། དེའི་ནང་ནས་གཅིག་དེ་ཨ་ནི་བོད་ཀྱི་ནང་དོན་རིག་པའི་ཐོག་ལ་ཨ་ནི་འཇར་མ་ནི་ནས་ཨ་ནི་འབུམ་རམས་པ་གནང་བཞིན་པ་བསྟན་འཛིན་གཡང་འཛོམས་ལགས་ཕེབས་ཡོད། བསྟན་འཛིན་གཡང་འཛོམས་ལགས་བོད་དོན་དཔྱད་གླེང་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཁྱེད་རང་གི་སློབ་སྦྱོང་གི་བརྒྱུད་རིམ་བྱས་ཁྱེད་རང་འཚར་ལོངས་ག་འདྲ་བྱུང་བ་དེ་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་གི་རེད། སློབ་སྦྱོང་བྱས་ལ་ད་ང་ཡན་ད་འཛིན་གྲྭ་བརྒྱད་པ་དང་ཚོ་གཞིས་ཆགས་རང་ནས་བྱས་རེད། གཞིས་ཆགས་བན་དུ་ར་ནས་ར། འདི་རྗེས་ལ་འཛིན་གྲྭ་དགུ་པ་བཅུ་དེ་ང་ཤིམ་ལ་ནས་བྱས། འདི་རྗེས་ལ་མ་སུ་རི་ནས་བྱས་རེད། ཚང་མ་CST་རང་རེད། འདི་རྗེས་ལ་ང་ས་རཱ་མཐོ་སློབ་ལ་Tibetan Studies་བྱས་ར། བོད་སྐད་རང་ལ་Bachelor་བྱས་རེད། འདི་རྗེས་ལ་ང་ཚོ་first batch Buddhist Science and Philosophy འོ་དེ་Diploma Course་བྱས་ནས་ལོ་གཉིས་རེད། ང་འོ་དེ་བོད་སྐད་རང་ལ་བྱས། ས་རཱ་རང་ལ། འདི་རྗེས་ལ་ང་continue་བྱས་ནས་Delhi University་ལ་Master་བྱེད་ག་འགྲོ་ཡི་Buddhist Studies་ལ། ཨ་ནི་འདི་སྐབས་དེ་དུས་བོད་སྐད་ལ་Master་བྱེད་པའི་སྐབས་ལ་ང་Tibet House་ལྡི་ལི་བོད་ཁང་ཡོད་ར། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས། ཁོ་རང་འགྲམ་ནས་ཨ་ནི་ང་ཚོ་ང་Diploma Course་གི་classes་ལེན་གྱི་ཡོད། ཨ་ནི་Master Course་ཡང་མཚམས་མཚམས་join་བྱེད་ཀྱི་ཡོད། ཨོ་དེ་འདྲ་འགྲོ་ཞིག་རེད། ཨ་ནི་དེ་རྗེས་ལ་ང་ཨ་ནི་ད་ལྟ་Leipzig University Germany་ལ་ཨ་ནི་ང་PhD་བྱེད་ག་འདི་ད་ད་ལྟ་ལོ་རིམ་གཉིས་པ་ཚར་འགྲོ་གི་རེད། གཅིག་བཀའ་འདྲི་འདི་ཞུ་འདོད་བྱུང་། དཔེར་ན་ཁྱེད་རང་ད་སློབ་གྲྭ་མང་པོ་ཞིག་ལ་ཕེབས་གནང་དང་། དེ་ནི་དམིགས་བསལ་གྱི་ད་Delhi University་སློབ་སྦྱོང་གནང་རེད། ཨ་ནི་Leipzig་ལ་ད་ལྟ་སློབ་སྦྱོང་གནང་བཞིན་པ་རེད། དེ་ཚོ་གི་སློབ་སྦྱོང་གནང་སྟངས་དང་ཉམས་ཞིབ་གནང་སྟངས་དང་ད་སློབ་ཁྲིད་གནང་སྟངས། ད་ལྟ་ཕ་གི་ལ་ཁྱེད་རང་གིས་ཡི་གེ་བསླབ་གནང་གི་ཡོད་ར། དེ་ཚོ་ཡིན་དུས་དེ་ཚོ་གི་ཁྱད་པར་འདྲ་བོ་ག་རེ་མཐོང་སོང་ངས། ཁྱད་པར་ཆེ་ཤོས་འདྲ་བོ་ག་རེ་མཐོང་སོང་། སློབ་གྲྭ་གི་སྒྲོམ་གཞི་འདྲ་བོ་ལབ་ན་ད་ངས་དམིགས་བསལ་གྱི་ང་དོ་སྣང་སྤྲད་མེད། ད་ལྟ་ང་རང་མཐོ་སློབ་འཇར་མ་ནི་སློབ་སྦྱོང་བྱེད་ས་བརྗོད་ར། ཡིན་ནའི་གི་སློབ་ཚན་ཁྲིད་སྟངས་འདྲ་བོ་བྱས་ན་ཕ་གི་ཡིན་ན་ཏོག་ཙམ་དཀའ་ལས་རེད། ད་ང་ད་ལྟ་ཕ་གི་Bachelor་གི་course་ལ་ང་join་བྱས་མ་ར། ཨ་ནི་Master course་ལ་ང་ཚོ་join་བྱས་ཡོད་རེད་ར། ཕ་གི་ལ་ཨ་ནི་ཁོ་ཚོ་འོ་དེ་དུས་join་བྱེད་དུས་ཁོ་རང་ཚོ་གི་རྒན་ལགས་དེ་ཚོ་གི་བསླབ་སྟངས་འདྲ་བོ་ཅིག་ལྟ་ན་ཏོག་ཙམ་དཀའ་ལས་རེད། དགེ་རྒན་དང་སློབ་ཕྲུག་དཀྱིལ་མ་ལ་དཔེ་ག་ལབ་རེད། འདྲ་བོ་འདྲ་བོ་ཅིག་ཨ་ནི་དཔེ་comfortable་འདྲ་བོ་ཚོར་གྱི་འདུག་ང་ཚོ་ཕར་ཚུར་discussion་ག་རེ་ཡིན་ན་ཡང་དཔེ་open discussion་འདྲ་བོ་ཅིག་ཆགས་ཀྱི་རེད། ཁོ་ཚོ་སློབ་ཚན་ག་རེ་འདྲ་བོ་ཞིག་དེ་བྱས་ན་སྔོན་ལ་ཁོ་ཚོ་གི་ཚང་མ་གྲ་སྒྲིག་བྱས་ཏེ་ཚང་མ་material་གང་ཚང་སྔོན་ལ་བཏང་གི་འདུག་འདི་ང་ཚོ་བདུན་ཕྲག་གཅིག་ནས་གྲ་སྒྲིག་བྱས། ཨ་ནི་ཕའི་དོན་དངོས་ཐོག་ལ་འཛིན་གྲྭ་ཚོགས་པའི་སྐབས་ལ་ཨ་ནི་མང་ཆེ་ང་ཚོ་discussion་འདྲ་བོ་ཞིག་འགྲོ་གི་རེད། སློབ་ཚན་གྱི་མ་གཞི་དེ་ག་ལབ་རེད། དེ་base་ཞིག་ཡོད་ར། འདི་སོ་སོ་སྔོན་ལ་སྦྱང་ཡ་རེད་ཤག་ཀློག་བྱས་ནས་ར། ཨ་ནི་དོན་དངོས་ཐོག་ལ་འཛིན་གྲྭ་discussion་དེ་ཚང་མ་འདི་འདྲ་བོ་ཅིག་རེད་ཤག་ཡིན་ནའི་ད་ཡིག་ཚད་ཀྱི་འགྲོ་སྟངས་དང་དེ་ཚོ་ངས་དམིགས་བསལ་གྱི་ཧ་གོ་མེད། ག་ཅི་ལབ་ན། ང་ད་ལྟ་PhD་བྱེད་དུས་ང་ཚོ་དམིགས་བསལ་ཡིག་ཚད་ཁེལ་ཡོད་མ་ར། ང་རང་ཚོ་གི་dissertation་འདི་update་བྱེད་རོགས་བྱེད་རེད། སོ་སོ་གི་supervisor་ལ་ར། ད་master་དང་bachelor་འགྲོ་ཡིན་ན་ཡང་ཁོ་རང་ཚོ་གི་ཡིག་ཚད་ཀྱི་གཞི་བཟུང་བྱས་ནས་grading system་འགྲོ་དང་ད་དེ་འདྲ་རོགས་བྱེད་ཡོད་ར། ཨ་ནི་ཕལ་ཆེར་རྒྱ་གར་ལ་འགྲོ་བྱེད་ན་ང་ད་ས་རཱ་མཐོ་སློབ་འགྲོ་ཡིན་ན་ང་དཔེ་ག་ལབ་རེད། དགེ་རྒན་དང་སློབ་ཕྲུག་དཀྱིལ་མ་གི་འབྲེལ་བ་ཅིག་འདུག་དཔེ་གུས་ཞབས་ཆེན་པོ་འགྲོ་བྱེད། དགེ་རྒན་ནས་སློབ་ཚན་བསླབ་པ་གཅིག་པུ་གི་འགན་དེ་མ་ཡིན་པ། ཨ་ནི་སློབ་ཕྲུག་གི་personally་ཁོང་ཚོ་གི་concern་ཅིག་སླེབས་རུ་དང་། འོ་དེ་ང་ཚོར་བ་དེ་དཔེ་བོད་པ་ནང་ལོགས་ལ་དཔེ་ཤུགས་ཆེན་པོ་སླེབས། འོ་དེ་ཡང་ང་ཚོ་སློབ་ཕྲུག་ཆ་ནས་དེ་ཞིག་environment་ཨེ་འདྲ་དགོས་ཡ་གལ་ཆེན་པོ་རུ་ཚོར་གྱི་འདུག་མཚམས་མཚམས་ར། ཨ་ནི་Delhi University་རུ་བྱས་ན་ང་དྲང་པོ་ཞུས་ན་ང་དམིགས་བསལ་གྱི་ཨེ་འདྲ་ཉམས་མྱོང་ཨེ་འདྲ་གང་མེད། ག་ཅི་ལབ་ན་ང་DU་ལ་སྐབས་དེ་དུས་ང་second year་སྐབས་སུ་COVID་འདྲ་ཅིག་ཆགས་རེད། ཨ་ནི་first year་སྐབས་སུ་འཛིན་གྲྭ་ཡོད་རེད། ཨ་ནི་ང་ཞོགས་པ་འཛིན་གྲྭ་attend་བྱས། and then་ང་བོད་ཁང་ལ་ཨེ་འདྲ་བྱས་ནས་བོད་ཡིག་འདྲ་ཅིག་བསླབ་ཀྱི་ཡོད་རེད། ཕར་ལ་ཨེ་འདྲ་འདྲ་བྱས་ནས་ཨ་ནི་སློབ་གྲྭ་གི་ནང་ལོགས་ཀྱི་འགྲོ་སྟངས་དེ་ཚོ་ང་ཨེ་འདྲ་དམིགས་བསལ་གྱི་ང་རང་གི་ད་schedule་ཅིག་ར་འོ་དེ་གཞི་བཟུང་མ་གཏོགས་ཨེ་འདྲ་ང་ཨེ་འདྲ་exposure་ཨེ་འདྲ་ཆེན་པོ་དེ་ལས་ངས་གང་བྱེད་མྱོང་མེད། ཡིན་ནའི་ད་དགེ་རྒན་གྱི་སློབ་ཚན་ཁྲིད་སྟངས་དང་དེ་ཚོ་ལབ་ན་ཏོག་ཙམ་ཕ་གི་ལ་ཏོག་ཙམ་འཐུས་ཤོར་འགྲོ་ལབ་ནས་ཏོག་ཙམ་compared to་ས་རཱ་མཐོ་སློབ་དང་དེ་ལ་བསམ་བློ་བཏང་ན་ཡང་ཕ་གི་ལ་དོ་སྣང་ཏོག་ཙམ་ཉུང་ང་འགྲོ་ཅིག་ང་ཚོར་གྱི་འདུག་ ཕྲུ་གུ་གི་ར། ཨ་ནི་ད་རིང་ཞོགས་ཀས་འདྲ་བོ་ཡིན་པ་ཡིན་ན་ཁྱེད་རང་གིས་ད་ལྟ་དེ་བོད་རིག་པའི་གི་ན་གཞོན་ཚོགས་ཆེན་སྒང་ལ་ཁྱེད་རང་གཏམ་བཤད་གནང་རེད། ཁྱེད་རང་གི་གཏམ་བཤད་ཀྱི་བརྗོད་གཞི་དང་གཏམ་བཤད་ཀྱི་ནང་དོན་ཚང་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ། ད་ལྟ་འདི་ལ་གཏམ་བཤད་བྱས་དེ་བརྗོད་གཞི་དེ་སྤྱིར་བཏང་ང་རང་ད་ལྟ་PhD་ཁོ་རང་གི་ཊོ་པིག་དང་དཔེ་འབྲེལ་བ་ཆེན་པོ་རེད། ཨ་ནི་PhD་ཊོ་པིག་འདི་ད་ལྟ་ཕྱྭ་པ་ཆོས་ཀྱི་སེང་གེ་ཁོ་རང་གི་ཨ་ནི་འགྲེལ་པ་མདོ་སྡེ་རྒྱན་ལ་ནི་འགྲེལ་པ་བརྗོད་རེད། འོ་དེ་འགྲེལ་པ་དེ་སྒང་གི་ཨ་ནི་དམིགས་བསལ་གྱི་ད་ལྟ་འདི་ནང་ལོགས་ལ་ལེའུ་21་འདྲ་བོ་ཅིག་རེད། ད་ང་རང་གི་ཕོ་ཀ་སི་མེན་དེ་རི་སར་ཆི་བྱས་དེ་ལེའུ་12་འདྲ་བོ་ཅིག་ཆགས་ཀྱི་རེད། དེ་ཆོས་འཚོལ་བའི་ལེའུ་ནི་Investigating Dharma་ལ་ར་ག་འདྲ་ག་འདྲ་ཡོད་མེད། ད་མདོ་སྡེ་རྒྱན་ནང་ལོགས་ག་འདྲ་འགྲེལ་བཤད་རྒྱག་ཡོད་མེད། དེ་འདྲའི་འདྲ་བོ་ཅིག་ངས་ཅིག་ཕོ་ཀ་སི་འདྲ་བོ་ཅིག་རེད། ཨ་ནི་ད་ལྟ་ང་པི་རེ་ཛེན་ཊི་བྱས་དེ་ཕོ་ཀ་སི་དེ་བེ་སི་བྱས་ནས་ཨ་ནི་ངས་ཀྱི་ད་ལྟ་ལོ་གཉིས་ནང་ལོགས་ནས་ཨ་ནི་preliminary observation་འདྲ་བོ་ཅིག་ར་ང་རང་གི་མཐོང་སྣང་འདྲ་བོ་བྱས་ཨ་ནི་རི་སར་ཆི་གི་ལམ་ག་རེ་བརྒྱུད་ནས་འགྲོ་ཡོད་མེད། ཨ་ནི་དེ་ལ་དཔེ་ཆ་ག་རེ་ག་རེ་ཡོད་མེད་གོ་རུབ་བྱེད་སྟངས་དེ་འདྲའི་གི་ངས་ཀྱི་དེ་ཞིག་ཨིན་ཕོར་མེ་ཤན་འདྲ་བོ་ཅིག་ཡོད། ཨ་ནི་འོ་དེ་ངས་ད་རིང་དེ་ལ་ཨེ་ཌི་ཤི་ནལ་དེ་ཞིག་ག་འདྲ་རེད། ཁྱེད་རང་གིས་བསམ་བློ་བཏང་ན་ཁྱེད་རང་གིས་དེ་རིང་གཏམ་བཤད་གནང་བ་དང་དྲི་བ་དྲིས་ལན་བྱས་ཚོ་གིས་ཅིག་འདོད་པ་ཁེངས་པ་འདྲ་བྱུང་སོང་། གཏམ་བཤད་བྱས་དེ་ད་ང་རང་གིས་ག་ཚོད་གྲ་སྒྲིག་བྱེད་དགོས་པ་ཡོད་ང་ཤེས་ཐུབ་སོང་ར། ཡིན་ནའི་དེ་ནང་ལོགས་ནས་ད་ལྟ་ངས་དཔེ་ཆ་ངོ་སྤྲོད་བྱས་བྱོས་ར་མེ་ནུ་སི་ཀི་རིབ་དེ་ཏིས་ཤིག་ཤོག་གུ་གཅིག་གཉིས་འདྲ་བོ་ཅིག་ལྷག་སོང་། དེ་དུས་ཚོད་ཀྱི་རྐྱེན་གྱིས་ར། ཨ་ནི་དྲི་བ་དྲིས་ལན་ཚོ་ཡག་པོ་བྱས། ད་དཔེར་ན། ད་མི་མང་པོ་ཅིག་དྲི་བ་དེ་འཁོར་གྱི་རེད་བ། དཔེར་ན། ཁྱེད་རང་ད་ལྟ་CAC་ལ་ཕེབས། ཨ་ནི་ད་ལྟ་འདྲ་བོ་ཞིག་ན་དམིགས་བསལ་གྱི་ད་ནང་དོན་རིག་པའི་ནང་གི་བརྗོད་གཞི་གལ་ཆེན་པོ་ཅིག་སྒང་ལ་ད་PhD་བྱེད་ཀྱི་རེད་བ། སྤྱི་ཡོངས་ང་ཚོ་བོད་པ་གཞོན་སྐྱེས་ཀྱི་ནང་ལོགས་ལ་ད་དམིགས་བསལ་གྱི་བོད་ནས་ཕྱི་ལོགས་ལ་ཆུང་ཆུང་སྐབས་སུ་ཕེབས་རྒྱུ་ད་བཙན་བྱོལ་ནང་སྐྱེས་རྒྱུ་ཚོ་བོད་ནང་ཆོས་ནང་དོན་རིག་པ་ཚོ་ལ་ཅིག་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཞིག་ཡོད་མ་རེད་བ། དམིགས་བསལ་གྱི་ཁྱེད་རང་དེ་ལ་གནང་དགོས་ཡ་གི་ད་ཅིག་སེམས་ཤུགས་སྐྱེ་ཡ་ད་ཡ་ད་འོ་དེ་ང་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བསམ་ཡ་དེ་ག་འདྲ་རེད་ཤག། ད་དེ་ལ་དམིགས་བསལ་ང་གཞི་གཏུག་ས་རོ་འདི་དམིགས་བསལ་གང་ཡང་མེད། ང་རང་ནང་ཆོས་ལ་དབྱིངས་ཞུགས་སྟངས་དེ་ཆུང་ཆུང་ནས་ཡོད་པ་འདི་གང་ཡང་མ་རེད་ར། ང་ཚོ་ཚང་མ་གཅིག་པ་རོ་ཅིག་ར་གཞི་རིམ་ནས་སློབ་སྦྱོང་བྱེད་དུས་ཙམ་པ་ལ་ཨ་ནི་ང་ས་རཱ་མཐོ་སློབ་ལ་སླེབས། སྐབས་དེ་དུས་ང་རྒྱལ་རབས་ལ་དཔེ་དོ་སྣང་སླེབས་སོང་། ཡང་འདི་དཀྱིལ་མ་ནས་ང་ནང་ཆོས་ལ་ཡང་དོ་སྣང་སླེབས། ཨ་ནི་ད་ཕོར་ཅུ་ནེ་ཊི་ཡིན་གྱི་ར། ང་སྐབས་དེ་དུས་ས་རཱ་ཐོན་པ་ད་ང་ཚོ་གི་first batch་ད་ལྟ་Buddhist Science and Philosophy་ར། འདི་batch་དང་པོ་དེ་འགོ་བཙུགས་འདུག་ཨ་ནི་ང་རང་དེ་ལ་དེ་གི་གོ་སྐབས་བྱུང་སོང་། དེ་ས་རཱ་རང་ལ་ར། ཨ་ནི་འོ་དེ་དུས་ཨ་ནི་ང་དཔེ་ཨིན་ཕུ་ལུ་ཨེན་སི་ལབ་ཀྱི་ར། དེ་དཔེ་ཤུགས་ཆེན་པོ་སླེབས་དེ་ལ་དོ་སྣང་སླེབས་རོ་ཅིག་དམིགས་བསལ་གྱི་ད་ལྟ་ང་ད་ལྟ་དུས་རབས་12 13 14་འདི་དཀྱིལ་མ་གི་ད་མཁས་དབང་དེ་ཚོ་གི་དཔེ་ཆ་བརྩམས་གནང་རྒྱུ་བརྗོད་ར། དེ་ཚོ་སྒང་ལ་ད་ད་ལྟ་མང་ཆེ་ང་ཚོ་ལས་ཀ་མང་པོ་ལྷག་ཡོད་རྒྱུ་འདྲ་བོ་ཅིག་ང་རང་གིས་ཚོར་གྱི་འདུག་ར། དེ་འདྲས་ལ་ང་མེ་ནུ་སི་ཀི་རིབ་དེ་འདྲས་ལ་ང་དོ་སྣང་ཤུགས་ཆེན་པོ་སླེབས་འདུག་ཨེ་འདྲས་བྱས་ནས་ར། ཨེ་འདྲས་བྱས་ནས་ང་རང་རང་གི་དབྱིངས་འདྲ་བོ་ཅིག་དེ་འདྲས་རང་བིལ་ཆགས་རྒྱུ་རེད་དེ། ཨེ་འདྲས་དམིགས་བསལ་གང་འདྲས་ང་ལ་ཨེ་འདྲས་གང་ཡང་མེད། ཨ་ནི་འདི་རྗེས་ལ་ང་ཕར་ལ་Delhi University་ལ་ང་དམིགས་བསལ་གྱི་ད་ལྟ་Tibet House་ལ་བོད་ཡིག་བསླབ་ཀྱི་ཡོད་ར། བོད་ཡིག་ལ་བོད་པ་སློབ་ཕྲུག་ཨོ་སི་ལི་རེད། ཁོང་ཚོ་ང་ཚོ་དགེ་བཤེས་ལགས་ཁོ་རང་ལ་བོད་པའི་སློབ་ཕྲུག་ཡོད་རེད། ན་གཞོན་རང་རེད། ཁོ་རང་ཚོ་ཡང་སློབ་སྦྱོང་བྱེད་དགོས་རེད། ད་ང་ཕ་གིར་སློབ་སྦྱོང་བྱེད་མཁན་ན་གཞོན་མཐོང་ར། ཁོང་ཚོ་འདི་འདྲ་འདུག་འོ་དེ་འདྲ་འདྲ་ཞིག་རེད། ཡ། ད་ལྟ་ཁྱེད་རང་གིས་ད་ལྟ་ཕ་གིའི་བོད་ཁང་Tibet House་ལ་ར་ང་ཡི་དེ་དྲན་སོང་། ང་ཕ་གིར་ལས་ཀ་བྱེད་དུས་དེ་ར། དེ་དྲན་སོང་། ཨ་ནི་ངེད་ཀྱིས་དེ་ཞིག་དཔེར་ན་ད་ཅིག་སློབ་གཉེར་བྱེད་མཁན་ཞིག་ན་དམིགས་བསལ་གྱི་ཅིག་སློབ་སྦྱོང་ཡུན་རིང་པོ་བྱེད་དེ་འདྲ་ཞིག་ན་ཡང་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་དགོས་ཀྱི་རེད་བ། དེ་ཡིན་དུས་ཁྱེད་རང་ད་ལྟ་སློབ་སྦྱོང་གི་བརྒྱུད་རིམ་ད་ལྟ་PhD་གི་ཤེས་ཡོན་གྱི་བརྒྱུད་རིམ་བར་དུ་དཀའ་ངལ་ཆེ་ཤོས་ག་རེ་རེ་བྱུང་སོང་། དེ་ཚོ་ལ་གདོང་ལེན་ག་འདྲ་བ་བྱས་ནས་ཡོང་། དཀའ་ངལ་ལབ་ནས་ད་ག་འདྲ་ལབ་རེད། ངེད་ཀྱི་དམིགས་བསལ་ངས་སློབ་ཕྲུག་འདི་ཚོ་སློབ་སྦྱོང་བྱས་ལ་དངུལ་གཅིག་རེད་བསམ་གྱི་འདུག་ར། དངུལ་གོ་རུབ་བྱས་དེ་ད་གལ་ཆེ་ཤོས་ར། ཁ་ཅིག་ལབ་ན་སོ་སོ་ང་ཚོ་གི་སློབ་སྦྱོང་ཅིག་བྱེད་མཁན་འགྲོ་ན། ཞེད་སྣང་ཅིག་ཡོད་རེད། མཐར་འཁྱོལ་ཐུབ་ཀྱི་རེད། མཐར་འཁྱོལ་ཐུབ་མ་རེད་ལབ་ན་ཅིག་ག་སོ་སོ་གི་ལོ་ཅིག་བཏང་གི་ཡོད་ར། ལོ་ཆུང་ཆུང་སྐབས་དེ་དུས་ད་ལོ་ཆུང་ཆུང་འགྲོ་དུས་ཙམ་པ་ལ་ཨ་ནི་སློབ་སྦྱོང་ཅིག་ལ་བཏང་དུས་སློབ་སྦྱོང་དེ་ཡག་པོ་མ་བྱུང་ཕྱིན་ན་ཡང་མི་ཚེ་ལོ་དེ་ཚང་མ་འཕྲོ་བརླག་འགྲོ་ཡ་གི་ཅིག་ཡོད་རེད། ཨ་ནི་དངུལ་གྱི་ཐོག་ནས་ཡོད་རེད། ཨ་ནི་སོ་སོ་ནང་མི་གི་ཐོག་ནས་ད་མོས་མཐུན་ཡོད་མེད་ལ་ད་དེ་འདྲ་རུ་ཅིག་རེད། ཨ་ནི་ང་རང་འགྲོ་ཕྱིན་ན་དཀའ་ངལ་ལབ་ན་ང་རང་པར་སོ་ནལ་ལི་ང་རང་གི་ག་ལབ་རེད། དབྱིངས་ཞུ་ས་བརྗོད་ར། ད་འདི་དབྱིངས་འདི་མ་བརླག་ཡས་འདི་ད་ང་རང་གི་དཀའ་ངལ་གང་ཡང་མ་རེད། ཡིན་ནའི་ང་མཚམས་མཚམས་ཌིས་ཊེག་ཤན་མ་ཆགས་ཡས་ང་འདི་བྱེད་ཀྱི་ཡོད། གཞན་པ་སྤྱིར་བཏང་ཆ་ནས་ང་རང་དངུལ་དང་ནང་མི་གི་སཔོ་ཊི་འདྲ་བོ་དང་འདི་འདྲ་བོ་ཡིན་ན་ད་དངོས་གནས་ཁོ་རང་ནང་མི་ཚང་མ་དཔེ་འདི་ཡོད་ར། དམིགས་བསལ་གྱི་ངའི་གཅེན་པོ་ལགས་དང་ཁོང་ཚོ་འདྲ་བོ་བྱས་ན་ཚང་མ་གྲ་སྒྲིག་ཡོད་རེད། ད་ང་སྔོན་མ་རྒྱ་གར་ནས་ཡར་སླེབས་དུས་ཙམ་པ་ལ་སི་ཀོ་ལར་ཤིབ་གང་ཡང་ཡོད་མ་རེད། དམིགས་བསལ་ཁྱེད་ར། ཨ་ནི་དང་པོ་བྱེད་དུས་ཁོ་རང་ནས་ཁོ་རང་ཚོ་གི་ད་འགྲོ་སོང་འདི་ཚོ་ཚང་མ་ཡར་མར་བྱས་ནས་ད་ང་ཡི་ད་ང་ཡི་འདི་བྱས་ནས་ར་ཁོ་རང་ཚོ་གི་ཐག་ཆོད་བྱས་རེད། ཨ་ནི་ཡིན་ནའི་ད་ང་ཕ་གི་ལ་སློབ་ཁྲིད་བྱས་ད་འདི་གི་ལས་ཀ་འདི་རག་དུས་ང་ལ་འགྲོ་སོང་འདི་དམིགས་བསལ་གྱི་བཏང་དགོས་ཁེལ་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་གི་སཔོ་ཊི་ད་ཕུལ་སཔོ་ཊི་འདྲ་བོ་ཞིག་རེད། ད་སློབ་སྦྱོང་བྱེད་སྐབས་སྤྱིར་བཏང་ང་ཚོ་འདི་ཚོ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ར། ཡང་ན་སི་ཀོ་ལར་ཤིབ་དགོས་རེད། ཡང་ན་སོ་སོ་རང་ཉིད་ཀྱི་ལས་ཀ་བྱས་ནས་དངུལ་འདི་སོ་སོ་རང་འགྲོ་སོང་བཏང་ཐུབ་ཡས་འདྲ་བོ་ཞིག་ར། ཨེ་འདྲ་འདྲ་བོ་དེ་ཨ་ནི་འདི་ཨིན་ཌི་པེན་ཌེན་ཊི་ལབ་ནས་ད་འདི་ཏིས་ཤིག་སོ་སོ་ལ་ཡང་པོ་ཡོད་ན་ཨ་ནི་ད་གཞན་པ་ཡོད་ར། སོ་སོ་གི་དབྱིངས་ཡོད་ད་ཡང་དགེ་རྒན་ཡག་པོ་རག་མ་རག་འདྲ་བོ་ད་ཨེ་འདྲ་གི་ད་དཀའ་ངལ་འདི་ཚོ་སོ་སོ་གི་ཐབས་ཤེས་བཏང་ཡ་རེད་འདྲ་བོ་བསམ་གྱི་འདུག་ང་འདྲ་བོ་ཡིན་ན་དཔེ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་དང་ཤོས་ནས་ག་ལེ་རེད། ས་རཱ་མཐོ་སློབ་ལ་རྒན་ལགས་ཚོ་ཡག་པོ་ནང་ཆོས་བསླབ་མཁན་དང་དེ་ཚོ་ཚང་མ་གིས་ཨ་ནི་ད་ལྟ་སློབ་སྤྱི་རྒན་པ་སངས་ལགས་ར་ཁོ་རང་ཚོ་དང་འདི་བྱས་ནས་གའི་ཌེན་ཡག་པོ་དཔེ་རག་སོང་རོགས་པ། འདི་རྗེས་ལ་ང་འདི་ཊི་བེཊ་ཧའུ་སི་ལ་སླེབས་དུས་དགེ་བཤེས་ལགས་ཀྱིས་དངོས་གནས་ཁོ་རང་དགེ་བཤེས་ལགས་ནམ་རྒྱུན་དུ་ག་དུས་ནས་ལོ་གཞོན་པ་ལོ་གཞོན་ཤོས་དེ་ཚོ་ལ་དཔེ་པུ་ཤི་བྱེད་རེད། ནང་ཆོས་སྦྱང་དགོས་རེད། ག་རེ་ཡིན་ནའི་ཨིན་སི་པ་ཡར་བྱེད་དང་ང་རང་འདི་གཡས་གཡོན་ལ་ཆོས་གྲོགས་ལབ་ར་དྷརྨ་ཕ་རེན་ཌི་འདྲ་བོ་ཅིག་ལབ་རེད། ང་ཚོ་གི་ཕ་གི་ལ་ཨ་ནི་ཁོང་ཚོ་ཚང་མ་ཨེ་འདྲ་བྱས་ནས་སློབ་སྦྱོང་བྱེད་དེ་ཡིན་དུས་ང་རང་ལ་ཏིས་ཤིག་ག་ལབ་རེད། ཕ་རེན་ཌི་ཞུ་ཆ་དེ་མཉམ་དུ་སློབ་སྦྱོང་བྱས་ནས་རེད། རྗེས་མ་མ་འོངས་པ་ག་རེ་བྱས་ནས་ཨེ་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ད་ལྟའི་ཆ་ལ་ཅིག་ས་རཱ་མཐོ་སློབ་རེད། ཏཱ་ལའི་བླ་མའི་མཐོ་སློབ་རེད། ནོར་གླིང་མཐོ་སློབ་རེད། ད་མཐོ་སློབ་མང་པོ་ཞིག་ཡོད་ར། རྒྱ་གར་གྱི་སྲོལ་རྒྱུན་གྱི་མཐོ་སློབ་མང་པོ་ཞིག་ཡོད་རེད། ཡང་ད་ལྟ་ད་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་རྒྱ་གར་གྱི་སྤྱི་ཡོངས་ཀྱི་མཐོ་སློབ་ར། རྒྱ་གར་མཐོ་སློབ་དང་ལྡི་ལི་ཡུ་ནི་ཝར་སི་ཊི་འདྲ་བོ་ལས་ར། ད་དེ་འདྲའི་གི་སློབ་ཕྲུག་འདྲ་བོ་ཞིག་ཕྱི་རྒྱལ་ལ་སློབ་སྦྱོང་བྱེད་དགོས་ཡོད་པ་ཡིན་ན། འཇར་མ་ནི། ཨིང་ལན། ཨ་རི་ག་པར་སློབ་སྦྱོང་བྱེད་དགོས་ན་ཁོང་ཚོ་གྲ་སྒྲིག་ག་རེ་ག་རེ་བྱེད་དགོས་རེད། ཁྱོད་རང་གི་ཉམས་མྱོང་གཞི་བཟུང་བྱས་ཁོང་ཚོ་ལ་ཅིག་སློབ་སྟོན་འདྲ་བོ་དེ་བྱས་ན། ད་དེ་སྤྱིར་བཏང་སྒྲོམ་གཞི་ཆ་ནས་ཚང་མ་མཐོ་སློབ་དང་ལུང་པ་ཁོ་རང་གི་སྒྲོམ་གཞི་ཁག་ཡིན་གྱི་རེད་འགྲོ་བསམ་གྱི་འདུག་ངའི་བསམ་ཚུལ་ལ་ར། ད་ཨ་རི་རུ་ན་ཁོ་རང་ཚོ་འགྲོ་སྟངས་དང་དབྱིན་ཇི་གི་ལག་ཁྱེར་དང་ཡིག་ཆ་བཏང་སྟངས་དང་ག་རེ་ཡིན་ནའི་བེ་སི་བྱོས་ར། སེ་མི་སི་ཊར་དེ་ཞིག་ཁག་ཁག་ཡིན་གྱི་ཟེར། དེ་ང་ཨིན་ཇི་སྒང་ལ་ཞེ་དྲག་གི་ངེད་ཀྱི་ཀམ་པེ་རེ་ཊིབ་བྱེད་ཐུབ་མ་ར། ཧ་ཅང་ན་ང་ཕ་གི་རང་ལ་འདི་བྱེད་ཡོད་མ་ར། དེ་འདི་ང་རང་གི་ལམ་ཀ་འདྲ་ཞིག་བསམ་བློ་བཏང་ན། དང་ཤོས་འདི་ད་སོ་སོ་གི་དམིགས་ཡུལ་གལ་ཆེ་ཤོས་འདི་ཁྱེད་རང་ག་རེ་བྱེད་ཡིན་ལབ་ཡ་སློབ་སྦྱོང་འདི་དཔེ་དང་པོ་བརྗོད་གལ་ཆེན་པོ་རེད། ཁྱེད་རང་གི་དབྱིངས་ཡོད་རྒྱུ་འདི་ཨེ་འདྲ་འདྲ་བོ་མ་ཡིན་པ། ང་འདི་བྱེད་ངེས་འགྲོ་སོང་ལབ་ཡ་འདི་གི་མཐའ་འདི་མ་ཡིན་པ། ང་འདི་རང་བྱེད་ཡིན་ལབ་ཡ་བརྗོད་ར། དང་པོ་ཉིད་ལ་མཐའ་དང་ཤོས་འདི་ང་བྱེད་ཀྱི་འདོད་པ་ཡོད། འདི་བ་བྱེད་པ་ཡིན་ན་མ་འོངས་པ་ལ་འདི་གི་ད་ཁྱེད་རང་གི་ལམ་ཀ་ག་འདྲའི་འདྲ་བོ་ཅིག་ལ་ཕན་ཐོགས་ས་རེད་ལབ་ཡ་ག་རེ་འདྲ་བོ་ཅིག་བྱེད་པ་ཡིན་ན་ར། ཁུངས་སྐྱེལ་ས་རེད་ལབ་ཡ་བརྗོད་ར། འདི་བསམ་བློ་འདི་དཔེ་གལ་ཆེན་པོ་རེད་བསམ། འདི་སི་ཊོང་ཡོད་ན་ཨ་ནི་གཡས་གཡོན་ལ་དཀའ་ངལ་ཆུང་ཆུང་འདི་འདྲ་ཡོད་ར། ཌོ་ཀུ་མེན་ཊི་སབ་མིཊ་འདྲ་བོ་དང་ད་འདི་དཀྱིལ་མ་ལ་པོ་རོ་སི་ཇར་མང་པོ་རུ་ཞིག་ཡོད་རེད་བསམ་གྱི་འདུག་ར། འདི་ཚོ་དཀའ་ངལ་འདི་ཚོ་དུས་ཚོད་པ་ཡོད་འགྲོ་གི་རེད་འགྲོ་བསམ་གྱི་འདུག་མེན་དེ་ཤུགས་ཆེ་ཤོས་དེ་སོ་སོ་གི་ཁ་ལོ་རེད། དམིགས་ཡུལ་དེ་བརྟན་པོ་བརྗོད་བརྗོད་ར། འོ་དེ་ང་རང་གི་གལ་ཆེན་པོ་རུ་ཚོར་གྱི་འདུག་ར། ཨ་ནི་ང་འདྲ་བོ་བྱས་ན་ད་ལྟ་ངེད་ཀྱི་ཌོ་ཀུ་མེན་ཊི་དེ་གཞི་བཟུང་བྱས་ན་ང་ཚོ་མཐོ་སློབ་ཁོ་རང་ལ་ད་ལྟ་དྲུང་ཡིག་འདྲ་བོ་བརྗོད་ར། མོ་རང་ང་ལ་དཔེ་རོགས་པ་ཡག་པོ་བྱེད་རེད། ཁ་ཅིག་ན་ཁོ་ཚོ་གི་ཌོ་ཀུ་མེན་ཊི་དེ་ཆ་ཚང་ཅིག་ད་ལྟ་འཇར་མན་ནང་ལོགས་རེད། ཨ་ནི་ད་ངས་ཀློག་ཐུབ་མ་ར་འཇར་མན། ཨ་ནི་ཁོ་རང་ཚོ་གི་ཚང་མ་ང་ལ་བཏང་། སིག་ནེ་ཅར་རྒྱག་ཡ་ད་ཅིག་ག་རེ་ཌོ་ཀུ་མེན་ཊི་དགོས་ཡོད་མེད་བརྗོད་ར། འོ་དེ་འདྲ་རུ་ད་གཙོ་བོ་དམིགས་གལ་ཆེ་ཤོས་དེ་ད་དམིགས་ཡུལ་དེ་དང་པོ་བྱེད་ར། གཉིས་པ་དེ་ཁྱེད་རང་ཨ་ནི་ཁྱེད་རང་གི་དམིགས་ཡུལ་དེ་དཔེ་བཤད་ན་ང་འདྲ་བོ་བྱས་ན་ང་ནང་ཆོས་དང་ད་ལྟ་བོད་པའི་ཊི་བེ་ཊོ་ལོ་ཇིསི་དེ་ར་གཉིས་ཀྱི་ཟུང་འབྲེལ་གྱི་ཆ་ནས་ནི་ང་རང་སློབ་སྦྱོང་ག་འདྲའི་འདྲ་བོ་ཅིག་བྱེད་ས་ཀྱི་ཁོར་ཡུག་རག་ན་ཨ་ནི་ང་དེ་ལ་ཨེ་པ་ལའི་བྱེད་ཀྱི་གྲ་སྒྲིག་ཡོད་ར། ཕར་སི་ཊི་དེ་ཁྱེད་རང་གི་ཕོ་ཀ་སི་དེ་ར་ཁྱེད་རང་སློབ་སྦྱོང་ག་རེ་ལ་བྱེད་ཡིན། སེ་ཀེན་ཌི་དེ་ཨ་ནི་མཐོ་སློབ་ཅིག་འཚོལ་བའི་སྐབས་ལ་ཁྱེད་རང་གི་སློབ་ཚན་འདི་ཨ་ནི་མཐོ་སློབ་འདི་དེ་གཞི་བཟུང་ནང་ལ་འདོད་མི་འདོད་དེ་འཚོལ་གལ་ཆེན་པོ་རེད་ཤག་ར། ང་འཚོལ་དུས་ཙམ་པ་ལ་ངའི་མཐོ་སློབ་འདི་ག་རང་ཕ་གི་ལ་སློབ་ཚན་འདི་གཞི་བཟུང་བྱས་ནས་འདུག་འོ་དེ་འཚོལ་རེད་ཤག་ཨ་ནི་ཐར་ཌི་སི་ཊེབ་དེ་ཨ་ནི་ཁོང་ཚོ་གི་རི་ཀུ་ཡར་མེན་ཊི་ཡོད་ར། ཁྱེད་རང་ཡུ་ནི་ཝར་སི་ཊི་གི་ཨེག་སེབ་བྱེད་མ་བྱེད་ལབ་ཡ་དེ་ཨ་ནི་ཁོང་ཚོ་གི་ལིསི་ཊི་ཅིག་འདུག་དེ་ནང་ལོགས་ནས་ཨ་ནི་ཁྱེད་རང་གི་ད་ང་ཚོ་སློབ་སྦྱོང་བྱེད་མཁན་ཡིན་ན་ཚང་མ་ལ་སོ་སོ་གི་ཀོ་ལི་ཕི་ཀེ་ཤན་ཌིག་རི་དགོས་ཡོད་པ་ར། ཨ་ནི་ཌིག་རི་དང་ཨ་ནི་ཁོང་ཚོ་གི་ད་ སོ་སོའི་འགྲོ་སྟངས་ཁག་ཁག་ཡོད་རེད་འགྲོ་བསམ་གྱི་འདུག་ཨ་ནི་ཡིན་ནའི་ད་དེང་སང་IELTS་དང་TOEFL་དང་དེ་ཚོ་དབྱིན་ཇིའི་ཡིག་ཚད་མང་པོ་བཏང་བ་རེད། ཡིན་ནའི་ད་ངས་ཅིག་འགྲོ་བྱས་ན་ཡང་གནས་སྟངས་ཏིས་ཅིག་ཁག་ཁག་འགྲོ་ཆགས་ཡོད་ར། གནས་སྟངས་ཁག་ཆགས་ཡོད་ལ་ད་ང་གཅིག་པུ་མ་རེད། ཡིན་ནའི་ད་PhD་མང་ཆེ་འདི་འགྲོ་ཞིག་རེད་བསམ། ཁོང་ཚོ་PhD་བྱེད་དུས་ཙམ་པ་ལ་ལས་ཀ་གི་གནས་རིམ་འགྲོ་ཞིག་ཡོད་པ་ཡིན་ན་ཏིས་ཅིག་ཁ་ལོར་acceptance་ལས་སླ་བ་འགྲོ་ཞིག་ཟེར། ང་འགྲོ་ན་first approach་དེ་ངས་ཅིག་ང་རང་supervisor་གིས་ང་ལ་acceptance letter་རག་རེད། འདིའི་བརྒྱུད་ནས་ཨ་ནི་མོ་རང་གིས་ང་English qualification་དང་དེ་ཚོ་ཚང་མ་ང་ཚོ་interview་ཆུང་ཆུང་བྱས་ཏེ་ཨེ་འདྲ་འགྲོ་ཕྱིན་ཨ་ནི་མོ་རང་གིས་ག་ལེ་རེད་recommendation letter་འགྲོ་གཉིས་ཡོད་རེད། གཅིག་acceptance letter་ཨ་ནི་གཅིག་ད་ལྟ་དབྱིན་ཇི་གི་འདི་སྒང་ལ་ར། ཁ་ཤས་ལ་ནི་ངས་ཅིག་དབྱིན་ཇི་ད་ལྟ་དབྱིན་ཇི་ལ་ནི་ད་master་བྱས་ད་ད་ལྟ་master་འདི་last study master་འདི་ད་ལྟ་དབྱིན་ཇི་སྒང་ལ་བྱས་ར། ཨ་ནི་ཨེ་འདྲ་འགྲོ་ཕྱིན་ན་ནི་ཁོང་ཚོ་university་ང་ལ་accept་བྱས། ད་requirement་གཞི་བཟུང་བྱས་ནས་འགྲོ་ཡ་རེད་ཟེར་བསམ་གྱི་འདུག་ར། དེ་ལ་དཔག་པའི་གྲ་སྒྲིག་བྱས། དེ་རྗེས་ལ་ཨ་ནི་ཁྱེད་རང་གི་དངུལ་ཐོག་ལས་ན་ཨ་ནི་ཁོང་ཚོ་གི་semester་ལ་དཔག་པའི་འགྲོ་སོང་གང་འདྲ་དཔེ་བཞག་ན་ད་ཡོ་རོབ་འགྲོ་བྱས་ན་ང་གོ་ཡ་ལ་majority་ད་ག་ལ་རེད། semester fee་དེ་དཔེ་གོང་ཁེ་པོ་འདུག་ཡིན་ནའི་ད་living expense་དེ་ཏིས་གོང་ཆེན་པོ་འགྲོ་ཡ་དེ་ཨ་ནི་སོ་སོ་manage་འདྲ་བོ་བྱས་ཟེར། ཨ་ནི་ཡང་ངའི་གོ་ཡ་ལ་སློབ་ཕྲུག་ཡིན་ན་student་གི་ད་bank་འགྲོ་account་བྱས་སོ་སོའི་པེ་ཤ་བླུག་ཡས་ད་འདི་འདྲ་འགྲོ་བྱེད་དེ། དེ་ང་རང་གི་བརྒྱུད་རིམ་དེ་ལ་འདི་འདྲ་བྱེད་འོ་ཁྱེད་མ་ཕལ་ཆེར་འདི་ཡིན་ས་རེད། ང་ལས་ཀ་job offer་བྱོས་ར། ཨ་ནི་ཁོང་ཚོ་གིས་ཚང་མ་ཟླ་བ་ལ་ག་ཚོད་ག་ཚོད་རག་གི་ཡོད་མེད་ཨ་ནི་འདི་དེ་ཨ་ནི་German་གཞུང་ཁོ་རང་གི་འདོད་པ་ཁེངས་འགྲོ་བྱོས་ཟེར། student་གི་གཞི་བཟུང་བྱས་ནས། ཁ་ཅིག་ན་student་ཁོ་རང་ལ་ཡང་པེ་ཤ་འདི་ག་ཙམ་འདུག་ཅིག་སོ་སོ་གི་expense་པ་bank་ལ་དགོས་འདུག་ང་འོ་དེ་བརྟན་པོ་རུ་ཞུ་ཡོད་ན། ཨ་ནི་ད་ད་ལྟ་ལས་ཀ་ཆུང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 ་གི་དཀའ་ངལ་བྱུང་ར། འདི་གནས་སྐབས་ཀྱི་དཀའ་ངལ་རེད་བསམ་གི་འདུག་ད་ལྟ་visa process་འགྲོ་ད་མཐོ་སློབ་ལ་accept་བྱེད་མ་བྱེད་འགྲོ་ད་འདི་ཆེད་དུ་དབྱིན་ཇི་གྲ་སྒྲིག་བྱེད་མ་བྱེད་དེ་ཚོ་ད་བརྒྱུད་རིམ་དེ་ཚོ་ལས་ཀ་ག་རེ་འགྲོ་བྱེད་ན་ཡིན་ད། གཅིག་ད་ཁྱེད་རང་ལ་certificate་འགྲོ་ཅིག་qualified་ཅིག་ཁྱེར་སླེབས་ར། དེ་ཚོ་ད་list་དེ་ད་ཚང་མ་ལ་གཅིག་པ་འགྲོ་ཅིག་རེད་བསམ། ད་གཙོ་བོ་དེ་ད་སོ་སོ་ཁ་ལོར་ག་རེ་བྱེད་ཡིན་ལབ་ཅིག་རེད་རེད། དེ་གལ་ཆེན་པོ་རེད་ཤག་ན་གཞོན་ཁ་ཤས་འདྲ་འགྲོ་ཅིག་ཟེར་བྱེད་ངེས་འགྲོ། ཨ་ང་ག་རེ་གདམ་ག་འདི་བདམས་ན་ཡག་ས་རེད་ལ། འདི་ཏིས་ཤིག་དཀའ་ལས་འཕྲད་ཀྱི་རེད་འགྲོ་བསམ་གྱི་འདུག་རྗེས་ལ་དཀའ་ངལ་གཞན་པ་འཕྲད་དུས་ཙམ་པ་ལ་འདི་ཏིས་ཤིག་དང་པོ་ཉིད་ལ་སོ་སོ་གི་འདི་སྒང་ལ་ཏིས་ཤིག་བློ་ཨ་ནི་བསམ་བློ་འགྲོ་སྟངས་དངོས་གནས་ཁོ་རང་ང་འདི་བྱེད་འདོད་པ་དངོས་གནས་འདུག་པས་ར། མ་འོངས་པ་ལ་ད་འདི་སྒང་ལ་དཔེ་ཆ་འདི་འདྲའི་འགྲོ་ཅིག་སྒང་ལ་ཡག་བྱེད་པ་ཡིན་ན་ང་ལ་དཀའ་ངལ་འཕྲད་པ་ཡིན་ན་ངས་ད་ལྟའི་གདོང་ལེན་བྱས་ནས་བྱེད་ཐུབ་ས་རེད་པས་ལབ་བརྗོད་ར། འོ་དེ་ཏིས་ཤིག་གལ་ཆེན་པོ་ཡིན་ས་རེད། རེད་རེད། ཅིག་དེ་ཨ་ནི་བོད་རིག་པ་གི་ད་ཚེ་རིང་ཚོགས་འདུ་དེ་འདྲའི་ལ་ང་ཚོ་བོད་པ་དང་བོད་པ་ལ་འདིར་བོད་རིགས་དེ་ཚོ་ཅིག་འཛུལ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ག་འདྲ་རུ་མཐོང་སོང་། ང་རང་དེ་ལས་འདི་ཐེངས་པ་དང་པོ་རེད་ར། ཐེངས་པ་དང་པོ་ཉམས་མྱོང་འགྲོ་ཆེ་རེད། ཨ་ནི་ང་རང་དམིགས་ཡུལ་དང་ཤོས་འདི་ད་རེད། ད་སོ་སོ་གི་paper་འདི་present་བྱེད་ག་ལེ་ར། ད་present་བྱེད་དེ་ངེད་ཀྱི་དམིགས་ཡུལ་དང་ཤོས་དེ་མ་རེད། དེ་ལ་ད་བཤད་དེ་ད་ང་ཚོ་སྐར་མ་20་འགྲོ་ཆེ་ར། སོ་སོ་གི་སྒྲོམ་གཞི་འགྲོ་ཆེ་དེ་ཞིག་དངངས་སྐྲག་ད་སྐྱེ་རེད། དྲི་བ་ག་འདྲ་འགྲོ་ཆེ་སླེབས་ཀྱི་ཡོད་ན་ཡང་སོ་སོ་གི་གྲ་སྒྲིག་བྱེད་རྒྱུ་ལ་དཔག་ཡོད། ཁོང་ཚོ་གི་expectation་དེ་ལ་དཔག་ཡོད། སླེབས་ཡོད་མེད་ལབ་བརྗོད་ར། དེ་ཞིག་ད་དངངས་སྐྲག་སྐྱེ་རེད། ཡིན་ནའི་ང་དེ་ལས་མང་བ་དེ་ག་ལབ་ན་ང་བོད་རིག་པ་ཡོད་དུས་ཙམ་པ་ང་བསམ་བློ་ནང་ལ་བོད་པ་མང་པོ་ཅིག་སླེབས་ནས་ཨ་ནི་ང་རང་གི་discussion་ཁོང་ཚོ་གི་དཔེ་ཆ་དམིགས་བསལ་གྱི་ང་འགྲོ་བྱས་ན་ང་ནང་ཆོས་ཀྱི་དཔེ་ཆ་སྒང་ལ་ལྟ་ཡ་གི་དོ་སྣང་ཤུགས་ཆེན་པོ་དེ་འདྲའི་འགྲོ་ཅིག་ངེད་ཀྱི་མི་ངོ་སྤྲོད་འགྲོ་ཅིག་སླེབས་ཀྱི་རེད་བསམ་ནས་ང་scope་བྱས་ཏེ་ཁ་ཅིག་ན་ང་མཐོ་སློབ་ལ་བསྡད་དུས་ཙམ་པ་ལ་བོད་པ་ཡོད་མ་རེད། ད་བོད་པ་ད་ལྟ་ང་ཚོ་རྒན་ལགས་ཅིག་གི་སྐྱེ་དམན་ཞོ་རེད། ད་མོ་ར་ཕ་གིའི་སློབ་ཕྲུག་མ་ར་ཡིན་ནའི་སློབ་ཕྲུག་ནང་ལོགས་ནས་ང་ཚོ་བོད་པ་ཅིག་ཡོད་མ་ར། ངའི་བསྡད་ས་ལ་ར། ཨེ་འདྲ་འགྲོ་ཡོད་དུས་དམིགས་སུ་བཀར་ནས་མི་ཞིག་ད་གང་ཟག་ཅིག་ལ་སོ་སོ་འབྲེལ་བ་ཡོད་ས་དང་རྒན་ལགས་དང་དེ་ཚོ་ལ་སྐད་ཆ་དྲིས་ན་མ་གཏོགས་ལ་ཨ་ནི་ཁོར་ཡུག་གི་ཆ་ནས་ང་ལ་འདི་ཅི་རང་མི་འདུག་འབྲེལ་བ་བྱེད་ས་རུ་བརྗོད་ར། སོ་སོ་ཁོར་ཡུག་ཅིག་ལ་འགྲོ། ཨོ་ཁེ། མི་དེ་འདྲས་དེ་འདྲས་རུ་ཅིག་རེད་ཤག་ཨ་ནི་ཁྱེད་རང་གི་major་གཅིག་པ་རེད་ཤག get some information་ལབ་བརྗོད་ར། ཕར་exchange་བྱས་དེ་འདྲས་ཀྱི་གོ་སྐབས་ཅིག་བྱུང་མ་སོང་། ད་འདི་ངེད་ཀྱི་དམིགས་ཡུལ་ལས་ཀྱི་དམིགས་ཡུལ་གཙོ་བོ་དེ་ལ་འོ་དེ་ཡིན་ལབ་ཡིན། ད་འདི་འགྲིག་གི་ཡོད་ན་མེད་ན་ངས་ཧ་གོ་མ་སོང་། ད་ང་རང་གི་དམིགས་ཡུལ་དེ་ལས་དེ་ད་བོད་པ་དེ་ཚོ་གིས་ག་རེ་ག་རེ་སློབ་སྦྱོང་བྱེད་ཡོད་མེད། དམིགས་བསལ་ཁོང་ཚོ་གི་ག་ལབ་ཡོད་རེད། སློབ་སྦྱོང་འདིའི་སྒང་ལ་result་ག་རེ་རག་ཡོད་མེད། འདི་ང་རང་གི་base་དེ་ལ་ག་རེ་ཕན་ཐོགས་ཡོད་མེད་ལབ་དུས་ཙམ་པ་ད་ང་རང་ད་ལྟ་དེ་ལ་ཁ་ཤས་ཅིག་ཨེ་འདྲ་བྱས་ནས་རག་སོང་ར། འདི་ང་ད་ངས་ཅིག་ལས་ནས་ད་གྲུབ་འབྲས་རོ་ཅིག་རེད་བསམ་གྱི་འདུག་ང་འདི་དཔེ་དགའ་བོ་བྱུང་། འོ་དེ་ཨ་ནི་མ་འོངས་པ་ལ་ད་བོད་པའི་ན་གཞོན་བོད་པ་ག་ལ་Tibetologist་ད་ག་འདྲས་རོ་ཅིག་ན་ཡང་ནང་ཆོས་སྦྱང་མཁན་ནས་རེད། ལོ་རྒྱུས་ནས་རེད། ད་ག་འདྲས་རོ་ཅིག་སྒང་ལ་སློབ་སྦྱོང་བྱེད་མཁན་ནས་དེ་འདྲའི་གོ་སྐབས་ལེན་འདི་དཔེ་གལ་ཆེན་པོ་རེད་འགྲོ་བསམ་གྱི་འདུག་ཨ་ནི་འདི་གོ་སྐབས་འདི་ཕལ་ཆེར་དཀའ་ལས་ཁག་པོ་ལ་ནས་ཨེ་འདྲས་དམིགས་བསལ་ཁེལ་མེད་ས་ར། ད་ལྟ་ང་རང་གོ་ཡ་ལ་རྒྱ་གར་དང་ད་ལྟ་ཧི་མ་ལ་ཡན་རི་ཇན་ནས་ད་ལྟ་བུ་ཊན་ནེ་པཱལ་དེ་ཚོ་གྲས་དང་རྒྱ་གར་ནས་སླེབས་པ་འགྲོ་ཡིན་ན་ཡང་ཁོང་ཚོ་གི་འགྲོ་སོང་གི་ཆ་ནས་དེ་ཞིག་རོགས་རམ་བྱེད་ཀྱི་འདུག་དེ་དུས་ཡོད་དུས་ཡང་ཡག་པོ་འདུག་སོ་སོ་དེ་ལ་སླེབས་ནས་ནི་མི་གཞན་པ་གི་པི་རི་ཛེན་ཊེ་ཤན་ག་འདྲ་བྱེད་འདུག་ཨ་ནི་དེ་ཞིག་ཨེགས་པོ་ཇར་ཆེ་བ་ཆགས་ཡོད་རེད་བསམ་གྱི་འདུག་ང་དེ་ཞིག་ཡང་འགྱོད་པ་བའི་སྐད་སྐད་སྔོན་མ་ནས་འདི་འགྲོ་འདོད་རེད། ངས་ཁ་ཆེ་ནས་དེ་ལ་ང་སླེབས་ཐུབ་ཡོད་མ་རེད་ལབ་བརྗོད་ར། དེ་ཞིག་འགྱོད་པ་སྐྱེས་སྲིད་ནས་ང་ད་ལྟའི་དུས་ཚོད་དེ་ཡོད་རེད་བསམ་གྱི་འདུག་ཁོང་ཚོ་གི་འགྲོ་སྟངས་རོ་ཞིག་དང་རོ་དེ་ཞིག་སོང་། ལགས་ལགས། ད་དྲི་བ་ཐ་མ་གཞན་ད་དཔེར་ན་ཁྱེད་རང་འདྲ་བའི་གི་ད་དམིགས་བསལ་གྱི་གཞོན་སྐྱེས་ཚོ་ཡོད་ར། བོད་པ་གཞོན་སྐྱེས་མང་པོ་ཞིག་སློབ་སྦྱོང་བྱེད་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ལ་ཡང་ཅིག་སེམས་གཏམ་འདྲ་ཅིག་ད་ད་ལྟ་ཨེ་འདྲས་དམིགས་བསལ་གྱི་བསླབ་བྱ་ལ་གནས་འདྲི་རྒྱག་གི་ང་དེ་ལ་གནས་རིམ་དེར་སླེབས་ཡོད་རེད་བསམ་གྱི་མི་འདུག་ར། ང་རང་ཡང་ད་ལྟ་གཅིག་པ་གཅིག་རྐྱང་སློབ་ཕྲུག་རང་བྱེད་འགྲོ་འདོད་ཡོད་རེད། ད་ཡང་ཡིན་ནའི་ང་གཅིག་ལ་ལ་རུ་ཕྱིན་པ་ཡིན་ན། མི་ཚེ་ནང་ལོགས་ལ་ད་ལོ་ཆུང་ཆུང་ར་འཛིན་གྲྭ་12་ཐོན་པ་ཡིན་ནའི་རེད། ཀོ་ལེཇ་ཐོན་པ་ཡིན་ནའི་རེད། ད་ལས་ཀ་བྱེད་ཀྱི་བརྒྱུད་རིམ་ཡིན་ནའི་རེད། ད་PhD་ག་རེ་བྱེད་མཁན་ཡིན་ནའི་ད་དང་ཤོས་དེ་སོ་སོ་གི་ཕོ་ཀ་སི་དེ་བརྗོད་དཔེ་གལ་ཆེན་པོ་རེད་བསམ་གི། དེ་ནས་ཕོ་ཀ་སི་དེ་པི་རེ་ཤར་མེད་པའི་ཐོག་ནས་ར་སོ་སོ་གི་དང་ཤོས་སོ་སོ་རང་ཉིད་ཀྱི་ཕོ་ཀ་སི་དེ་སླེབས་པ་བྱེད། མི་གཞན་པའི་གི་མ་ཡིན་པ་དཔེ་བཤད་ན་ད་ང་ཚོ་ཁོར་ཡུག་ཆུང་ཆུང་འདྲ་བོ་བྱས་ན་ང་ཚོ་བོད་པའི་འདྲ་བོ་བྱས་ན་ནར་སིང་བྱེད་མཁན་ཡོད་ན་ཡང་འདི་གི་ཨིན་ཕོར་མེ་ཤན་གི་ཚང་མ་ནར་སིང་ལ་འགྲོ་ཡ་ལ་སོགས་པ་དང་ཡང་ཅིག་ཀོ་ལེཇ་བྱེད་མཁན་ཡོད་ན་ཚང་མ་འདི་མ་ཡིན་པ་ཁྱེད་རང་གི་ག་རེ་སྦྱང་ཡ་འགྲོ་འདུག་ཨ་ནི་སློབ་སྦྱོང་ག་རེ་ནས་ང་ཚོ་དབྱེ་བ་བྱས་ཡོད་མ་རེད་བསམ་གི་འདུག་འདི་ང་དཔེ་ཤུགས་ཆེན་པོ་སླེབས་འདུག་ར། ད་ལྟ་དཔེ་བཤད་ན་ད་ལྟ་ང་ཚོ་ཀོན་ཕ་རེན་སི་འདྲ་བོ་དེ་འདྲ་ལ་ད་བོད་པ་མང་པོ་སླེབས་ཡོད་ན། ད་ང་ཚོ་ཁོ་ཚོ་གི་ཊོ་པིག་མཐོང་གི་འདུག་ཊོ་པིག་དེ་ཚོ་དཔེ་ཁ་ལོ་རེད། སློབ་ཚན་ནང་ལ་མེད་རྒྱུ་རོ་ཞུ་རེད་ནས་འདི་ཁོང་ཚོ་གི་ཁི་རི་ཨེ་ཊི་བི་ཊི་བསམ་བློ་གསར་བ་ཞིག་སླེབས་རྒྱུ་རོ་ཞུ་དང་། དེ་འདྲ་ཡོད་དུས་ཨ་ནི་སློབ་ཚན་ལ་ཆེས་བྷ་ཡས་མ་བྱེད་ལབ་འདུག་ར། སོ་སོ་ད་སྐྲ་ལ་སྦྱང་ང་ཡིན་ནའི་རེད། དཔེ་བཤད་ན་ད་གཟུགས་པོ་མ་སཱཇ་ག་ལ་སྦྱང་ང་ཡིན་ནའི་རེད། ད་ཅིག་ཡོད་ར་དབྱེ་བ་བྱེད་རྒྱུ་ར་ཡིན་གཅིག་མིན་གཅིག་ཁ་ལོ་རེད། ཐུན་རེ་གཞི་བཟུང་བྱས་ནས་ཨེ་ཀ་ཌེ་མིག་དེ་སློབ་སྦྱོང་དེ་སློབ་སྦྱོང་ཡིན་པ་དེ་མ་ཡིན་པ་ད་ཀོར་སི་བེ་སི་ལ་བཞག་ནས་ད་ཁྱེད་རང་སྐྲ་བཞར་འགྲོ་བཞིན་ན་ཡང་བོད་པའི་གི་ཊེ་ཌི་ཤ་ནལ་གི་ད་ཌི་ཛའི་ནར་དེ་རེད་དོ། དེང་སང་བོད་པ་ཕྱུ་པ་ཌི་ཛའིན་ཅིག་དེ་ཚོ་ག་ལ་ཡང་སློབ་སྦྱོང་བྱེད་ནས་སྙིང་རྗེ་མོ་དང་དཔེ་བཤད་ན་བོད་ལ་ད་སྔོན་མ་སྔོན་མ་ཕྱུ་པ་གྱོན་སྟངས་ག་འདྲ་ཡིན་པ། ཨ་ནི་ཕྱིས་སུ་དུས་རབས་དེ་ནས་ཨ་ནི་དུས་ཚོད་དེ་ནས་ང་ཚོ་ཕྱུ་པ་དེ་གྱོན་སྟངས་དེ་དེ་ཞིག་འགྱུར་བ་ཐེབས་མེད། པང་གདན་གྱོན་ཡ་ལ་སོགས་པ་དང་བཙུགས་ཡུལ་ད་ལ་ཅིག་འགྲེལ་བཤད་མང་པོ་རོ་དེ་ཚོ་སྙིང་རྗེ་མོ་རོ་མཐོང་འདུག་ཅི་ནི་ང་ཚོ་སློབ་སྦྱོང་ག་རེ་བྱས་ནས་ང་ཚོ་སློབ་ཕྲུག་སུ་རོ་ཡིན་ནའི་ད་སུ་སུ་དབྱིངས་ཅིག་ཡོད་རེད་བསམ་གི། དེ་ལ་ནི་སོ་སོ་གི་ཁ་ལ་ཨོ་པན་ལི་ཨེག་སེབ་བྱེད་རྒྱུ་ར། འདི་ག་ལ་དཀའ་ལས་རྒྱག་དེ་དེ་མ་གཏོགས་ང་དམིགས་བསལ་ཁེ། དེ་རིང་ཨ་ནི་བསྟན་འཛིན་དབྱངས་འཛོམས་ལགས་ཀྱིས་ད་ལྟ་ཨོག་སི་ཕོར་ཚོགས་ཆེན་དེ་ལ་སླེབས། འདི་དང་འབྲེལ་བའི་ཐོག་ནས་བོད་དོན་དཔྱད་གླེང་ལ་ཤེས་ཡོན་གྱི་བརྒྱུད་རིམ་རེད། ཨ་ནི་ད་ག་ནང་བཞིན་ཉམས་ཞིབ་རེད། ཨ་ནི་དེ་ལ་གསུང་བཤད་གནང་ཡ་རེད། འདི་དང་འབྲེལ་བའི་བརྗོད་གཞི་མང་པོ་ཅིག་སྒང་ལ་ང་ཚོ་བཀའ་མོལ་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཁྱེད་ཀྱིས་དང་།